ཨ་མི་རི་ཀའི་འོས་འཕེན་པ་བརྒྱ་ཆ་མང་པོ་ནི་གཞོན་སྐྱེས་ཡིན་པར་བརྟེན། ཁོང་ཚོས་གལ་སྲིད་འོས་ཤོག་འཕེན་པ་ཡིན་ན། སྲིད་འཛིན་འོས་མི་ཕོ་བྲང་དཀར་པོར་སྐྱེལ་ཐུབ་སྲིད་པ་མ་ཟད། ལོ་རྒྱུས་ནང་ཨ་མི་རི་ཀའི་བུད་མེད་ཀྱི་སྲིད་འཛིན་དང་པོ་འོས་འདེམས་བྱེད་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་རེད། The reasons why young people are a little bit more ལོ་འདིའི་འོས་བསྡུའི་དུས་ཚོད་ལ་གཞོན་སྐྱེས་ཚོས་འོས་ཤོག་འཕེན་རྒྱུ་ཡིན་མིན་གསལ་པོ་ཞེ་དྲག་མེད་པ་ནི། ད་ལྟའི་གཞུང་གི་ལས་ཀ་བྱེད་སྟངས་ལ་ཁོང་ཚོར་འདོད་བློ་བབ་ཀྱི་མེད་ཙང་རེད། གཞོན་སྐྱེས་ཚོས་སོ་སོའི་སྤྱི་ཚོགས་ནང་འགྱུར་བ་ཁག་ཅིག་མགྱོགས་པོ་གཏོང་དགོས་རྒྱུ་འདོད་པ་བྱེད་ཀྱི་ཡོད་པར་བརྟེན། ཁོང་ཚོའི་འདོད་བློ་མ་ཁེངས་པའི་དཀའ་ངལ་ཞེ་དྲག་ཡོད་རེད་ཅེས་བརྗོད་འདུག། Which they would like to see it happen in their communities. འོན་ཀྱང་ད་ལྟའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཆགས་པ་ནས་བཟུང་འོས་བསྡུར་སྤྲོ་སྣང་ཆེན་པོ་བསྐྲུན་ཐུབ་ཡོད་པ་རེད། The numbers with young voters in particular were great. དམིགས་བསལ་དུ་གཞོན་སྐྱེས་འོས་འཕེན་པའི་ཁྲོད་དུ་སྤྲོ་སྣང་ཆེན་པོ་སྐྱེས་འདུག་པས། མཚན་གཅིག་ལ་གཞོན་སྐྱེས་འོས་འཕེན་པ་འོས་བླུག་རྒྱུའི་འཆར་གཞི་ཡོད་པ་8%འཕར་བ་ང་ཚོས་དོ་སྣང་སླེབས་སོང་ཅེས་བརྗོད་འདུག། རང་ལོ་19་སོན་པ་སེ་ལེས་ཊི་གྷལ་ཝེས་ནི་འགྱུར་བར་བརྟེན་ནས་སེམས་ཤུགས་ཆེ་རུ་ཕྱིན་ཡོད་པ་རེད། I was, like, not really planning on even voting in the first place, but now that འཆར་གཞི་དང་པོ་བྱས་ན་ངས་འོས་ཤོག་འཕེན་རྩིས་མེད། འོན་ཀྱང་སྲིད་འཛིན་ཕྱིར་འཐེན་གནང་ནས་ཀ་མ་ལ་འགྲན་བསྡུར་ནང་ཞུགས་བཞིན་ཡོད་དུས། མ་འོངས་པར་བུད་མེད་སྲིད་འཛིན་རེ་བ་ཡོད་ཙང་། ང་རང་ལ་འཛམ་གླིང་གསར་པ་དེའི་ནང་གོམ་པ་སྤོ་རྒྱུའི་སྤྲོ་སྣང་ཞེ་དྲག་སླེབས་སོང་། ད་ལྟ་ང་རང་ཆབ་སྲིད་ལ་སྤྲོ་བ་སླེབས་བསྡད་ཡོད་ཅེས་བརྗོད་འདུག། ཆབ་སྲིད་ལ་སྤྲོ་སྣང་སླེབས་ནས་འོས་འཕེན་པ་གསར་པ་ཐོ་འགོད་བྱེད་རྒྱུ་མང་དུ་ཕྱིན་ཡོད། Vote.org་གིས་སྲིད་འཛིན་བྷའི་ཌེན་འགྲན་བསྡུར་ནས་འཐེན་པའི་རྗེས་ལ་བདུན་ཕྲག་གཅིག་གི་ནང་མི་འབུམ་གཅིག་གིས་འོས་ཤོག་ཆེད་དུ་ཐོ་འགོད་བྱས་ཡོད་པ། དེའི་ནང་རང་ལོ་18་ནས་34་བར་འོས་འཕེན་པ་85%་ཡོད་པ་རེད། འོན་ཀྱང་སྲིད་འཛིན་འོས་བསྡུའི་འགྲན་བསྡུར་ཐག་ཉེ་པོ་ཡོད་པ་དང་། གཞོན་སྐྱེས་འོས་འཕེན་པའི་དམིགས་བསལ་དུ་བུ་ཚོའི་ཁྲོད་ལ་སྤྱི་མཐུན་ཚོགས་པའི་འོས་མི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་གཞོན་སྐྱེས་འོས་འཕེན་པ་འདྲ་འདྲ་ཡོད་པ་རེད། A lot of them don't find that ཨ་མི་རི་ཀའི་དཔལ་འབྱོར་ལ་བརྟེན་ནས་ཁོང་ཚོར་ཕན་གྱི་མེད་པ་མཐོང་མཁན་མང་པོ་ཡོད་རེད། དམངས་གཙོ་ཚོགས་པའི་སྲིད་འཛིན་བྷའི་ཌེན་གྱིས་ལས་ཀ་གསར་པ་བཟོས་པའི་ཟིན་ཐོ་བཟོས་པ་སྐོར་བཤད་དུས། ཁོང་ཚོ་དེ་ཚོའི་ནང་ཚུད་ཀྱི་མེད་པའི་མྱོང་ཚོར་ཡོད་རེད་ཅེས་བརྗོད་འདུག། རང་ལོ་26་སོན་པ་ཧྥ་རེང་རོ་སེལ་དེ་ཚོའི་གྲས་ལ་ཡོད་པ་རེད། The way to get my age is that you gotta ཁྱེད་རང་གིས་ངའི་ལོ་ཚད་ཤེས་རྒྱུར་ངའི་ལོ་ཚད་གཅིག་པའི་སྐོར་སྐད་ཆ་བཤད་དགོས་ཀྱི་རེད། ཁྱེད་ཚོས་ཁྲལ་བཅག་པ་ཡིན་ཟེར་བའི་སྐད་ཆ་རྙིང་པ་དེ་བཤད་རྒྱུ་མེད། ཁྲལ་དང་མེ་མདའ་དད་པའི་བརྗོད་གཞི་ཙམ་གྱིས་འགྲིག་གི་མི་འདུག། ང་ཚོར་གཞན་དག་ཡང་དགོས་ཀྱི་ཡོད། ང་ཚོར་སྤྱིར་བཏང་ནས་ཨ་མི་རི་ཀ་ཨང་དང་པོའི་སྲིད་བྱུས་དེ་དགོས་ཀྱི་ཡོད། དམག་འཁྲུག་གསར་པ་མེད་པ། ང་ཚོས་དངུལ་ཕྱི་རྒྱལ་ལ་མི་གཏོང་བར་ནང་དུ་བེད་སྤྱོད་གཏོང་དགོས་ཀྱི་ཡོད་ཅེས་བརྗོད་འདུག། Frustration does not equal apathy. འདོད་བློ་མ་ཚིམ་པ་ནི་དོ་སྣང་མེད་པ་དང་གཅིག་པ་ཆགས་ཀྱི་མེད། གཞོན་སྐྱེས་ཚོས་ཆབ་སྲིད་ནང་ག་རེ་བྱུང་མིན་ཤེས་ཀྱི་ཡོད་རེད། ག་རེ་བྱུང་མིན་ལ་དོ་སྣང་བྱེད་ཀྱི་ཡོད་རེད། འོན་ཀྱང་དམངས་གཙོ་དང་འོས་བསྡུའི་བརྒྱུད་རིམ་ནས་འགྱུར་བ་གཏོང་ཐུབ་རྒྱུ་རྣམས་ཁོང་ཚོའི་འདོད་པ་ཡོད་པ་ལྟར་བྱུང་གི་མེད་པ་རེད། འོན་ཀྱང་འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་མི་སྣ་འགྱུར་བ་ཕྱིན་པ་དེས་ཏན་ཏན་ནུས་པ་གསར་པ་ཞིག་བསྐྲུན་ཐུབ་སོང་ཅེས་བརྗོད་འདུག། ནུས་ཤུགས་གསར་པ་བསྐྲུན་པ་དེས་འོས་སྒམ་ལ་འགྱུར་བ་གཏོང་ཐུབ་མིན་ནི་ལྟ་རྒྱུ་ལྷག་ཡོད། སྤྱི་ཟླ་11་གི་འོས་བསྡུའི་ནང་གཞོན་སྐྱེས་འོས་འཕེན་པ་ཚོ་ནི་གནད་འགག་ཆགས་ཀྱི་ཡོད་པ་གསལ་པོ་ཆགས་ཡོད། ཊི་ན་ཊེན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།